Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་3་པའི་བོད་ཚེས་5་རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཆུ་ཚོད་9་དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཆུ་ཚོད་7་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཆུ་ཚོད་1་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ད་ལྟ་ལས་རིམ་འདིའི་ཐོག་གི་དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ངོ་སྤྲོད་ཞུ་རྒྱུར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ན་ཌའི་གཞུང་ས་ཨོ་ཊ་ཝར་བོད་དོན་རིམ་པ་ཞིག་བསྐྱངས་གནང་ནས་ད་ལྟ་ཁ་ན་ཌའི་གྲོང་ཁྱེར་མོན་ཊི་རི་ཡལ་ལ་ཕེབས་ཡོད་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་ནོར་འཛིན་དབང་མོ་ལགས་ལ་རྒྱ་མིའི་བཙོན་ཁང་དུ་མནར་གཅོད་བཏང་ནས་ནད་པ་བཟོས་པའི་རྗེས་ལ་ནང་མིར་ཞལ་དུ་ཕེབས་བཅུག་པ་དང་། ཡུ་ཀེ་རེན་གྱི་ཁ་པར་དང་དྲ་རྒྱ་སོགས་པའི་དེང་གི་དུས་རབས་21་པའི་འཕྲུལ་ཆས་རིག་པ་བེད་སྤྱོད་བཏང་ནས་ཡུ་ཀེ་རེན་དུ་ད་ལྟ་ཨུ་རུ་སུའི་དམག་གི་སྒྲིག་རྡོག་རོལ་བཏང་བའི་ནག་ཉེས་ཀྱི་དཔང་རྟགས་བསྡུ་རུབ་བྱེད་བཞིན་པ་སོགས་ཀྱི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡ་ཡོད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་གནས་ཐོག་ནས་ཁ་ན་ཌ་ལ་གཞུང་དོན་ཕྱོགས་ཕེབས་དང་པོ་མུ་མཐུད་གནང་བཞིན་པ་དང་། སྲིད་སྐྱོང་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་ལྷན་དུ་ཁ་ན་ཌའི་གཞུང་ས་ཨོ་ཊ་ཝར་བོད་དོན་རིམ་པ་ཞིག་སྤེལ་གནང་ཞིང་ཁ་ན་ཌར་ཡོད་པའི་བོད་མི་ལ་མཇལ་འཕྲད་གནང་བཞིན་པ་སོགས་ཀྱི་སྐོར་བསོད་ནམས་དབྱངས་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ན་ཌའི་སྐོར་སྐྱོད་དེ་ཐོག་མར་རྒྱལ་ས་ཨོ་ཊ་ཝ་ནས་འགོ་བཙུགས་པའི་སྐབས་ལ། ཕྱི་ཚེས་3་ཉིན་ཁ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཁོང་ལ་ཕེབས་བསུ་སྣེ་ལེན་ཞུས་འདུག་སྐབས་དེར་ཁ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་གཙོས་པའི་གྲོས་ཚོགས་འཐུས་མི་གཞན་བཞི་དང་། ཁ་ན་ཌའི་ཁང་ཁྱིམ་དང་སྣ་མང་རིག་གཞུང་གི་བློན་ཆེན་ཨ་མད་ཧུ་སེན་དང་མཇལ་འཕྲད་བྱུང་བ་མ་ཟད། ལྷན་དུ་བཅར་བ་རྒྱ་གར་ནས་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་སྤྱི་ལོ་1995་ལོར་རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་རིན་པོ་ཆེ་བཙན་ཁྲིད་བྱས་པ་ནས་བཟུང་ད་བར་གར་སོང་ཆ་མེད་དུ་གྱུར་བའི་སྐོར་ངོ་སྤྲོད་གནང་འདུག་གྲོང་ཁྱེར་ཨོ་ཊ་ཝར་མཛད་རིམ་གཞན་ལ་ཁ་ན་ཌའི་གཞུང་གི་ཕྱི་སྲིད་དང་ཚོང་ལས་ཡར་རྒྱས་ལྷན་ཁང་གི་སྡེ་ཚན་ཁག་ཅིག་གི་འགོ་ཁྲིད་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཕྱི་ཚེས་5་ཉིན་ཁ་ན་ཌའི་གྲོས་ཚོགས་གོང་མའི་ཕྱི་འབྲེལ་དང་རྒྱལ་སྤྱིའི་ཚོང་གི་ཚོགས་ཆུང་གི་མདུན་ལ་བོད་དོན་སྐོར་ཉམས་ཞིབ་གནང་པའི་སྐབས་ལ་བཀའ་མོལ་གནང་ཡོད་པ་དང་། རྒྱ་ནག་སྐོར་ཉམས་ཞིབ་བྱེད་མཁན་གཙོ་བོ་ཁ་ན་ཌའི་སྲིད་བྱུས་ཉམས་ཞིབ་ཁང་Macdonald Laurier Institute་གི་ནང་བཀའ་མོལ་གནང་པ་མ་ཟད། བཅར་འདྲིར་དང་ལེན་གནང་འདུག་རྒྱ་གར་ནས་ཕེབས་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་རྣམ་གཉིས་ཀྱིས་གྲོས་ཚོགས་ཀྱི་ཕྱི་འབྲེལ་དང་རྒྱལ་སྤྱིའི་ཡར་རྒྱས་ཚོགས་ཆུང་གི་མདུན་དུ་བོད་སྐོར་ཉན་ཞིབ་ཚོགས་པའི་སྐབས་ལ་བཀའ་མོལ་གནང་ཡོད་པ་རེད། ཉན་ཞིབ་འདིའི་ཐོག་ལ་སྲིད་སྐྱོང་མཆོག་གིས། Because this also concerns the reincarnation of His Holiness the Dalai Lama, because there are reciprocal པཎ་ཆེན་ཡང་སྲིད་རིན་པོ་ཆེའི་སྐོར་དང་འབྲེལ། རྒྱལ་བ་པཎ་ཆེན་རྣམ་གཉིས་རེས་མོས་ཐོག་ནས་ཡང་སྲིད་ངོས་འཛིན་བྱེད་རྒྱུ་མཚོན་དམིགས་བསལ་འབྲེལ་བ་ཡོད་པ་དང་། ༸གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་ཡང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་དེ་ལྟར་དུ་ངོས་འཛིན་མི་བྱེད་པ་ནི་ཐབས་ཇུས་ཀྱི་ཆ་ནས་ནོར་འཁྲུལ་ཆེན་པོ་ཞིག་བཟོས་རེད་དྲན་གྱི་ཡོད་ཅེས་གསུངས་འདུག་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཉན་ཞིབ་འདིའི་ཐོག་ལ་ཁ་ན་ཌའི་གཞུང་ཚབ་ཀྱིས་པཎ་ཆེན་ཡང་སྲིད་རིན་པོ་ཆེ་མཆོག་དང་མཇལ་འཕྲད་ཡོང་རྒྱུ་གྲོས་འཆར་ཞིག་འདོན་དགོས་པ་འབོད་སྐུལ་ཞུས་ཡོད་པ་རེད། གྲོས་ཚོགས་འཐུས་མི་གྷེ་རི་ཇི་ནེས་ཀྱིས་བོད་དོན་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་དང་། པཎ་ཆེན་རིན་པོ་ཆེའི་སྐོར་ལ་བསམ་འཆར་གལ་ཆེན་གནང་བར་དོ་སྣང་བྱུང་སོང་། མུ་མཐུད་དུ་གློད་གྲོལ་ཡོང་རྒྱུར་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་འདུག་ཁ་སང་གཟའ་ཕུར་བུ་བར་ཉིན་གསུམ་གྱི་རིང་ལ་རྒྱལ་ས་ཨོ་ཊ་ཝ་ནང་ལ་མི་སྣ་མཇལ་འཕྲད་དང་བཅར་འདྲི་དང་ལེན། ས་གནས་བོད་མི་ཚོར་ཐུག་འཕྲད་གནང་ཡོད་པ་རེད། དེ་རིང་གཟའ་པ་སངས་ཀྱི་ཉིན་མོར་མོན་ཊི་རི་ཡལ་ལ་ཕེབས་ཡོད་པ་དང་། གཟའ་མཇུག་ལ་ཊོ་རོན་ཊོར་ཕེབས་པའི་སྐབས་ལ་གངས་ལྗོངས་ཆོས་ལྡན་གླིང་དུ་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་གནང་རྒྱུ་དང་། ཊོ་རོན་ཊོའི་བོད་པའི་ཆོས་ཚོགས་ཀྱི་བླ་མ་རྣམས་དང་མཇལ་འཕྲད་གནང་རྒྱུ་མཚོན། ཁ་ན་ཌའི་ནང་ནས་བོད་མི་འབོར་ཆེ་ཤོས་གནས་སྡོད་བྱེད་ས་ཊོ་རོན་ཊོའི་བོད་མི་མང་ཚོགས་ལ་གཏམ་བཤད་དང་དྲི་བར་ལན་གནང་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱ་མིའི་རྒྱལ་ས་པེ་ཅིང་དུ་རྒྱ་མིའི་ཉི་མ་ལྔའི་རིང་གི་གུང་སེང་ཞིག་གཟའ་ལྷག་པའི་ཉིན་ཚར་དུས། གཟའ་ཕུར་བུའི་ཉིན་མི་ཁག་ཅིག་ལས་ཁུངས་ལ་རྒྱུན་ལྡན་བཞིན་ལས་ཀར་ལོག་བཅུག་པ་དང་། ཡིན་ནའི་ཏོག་དབྱིབས་ནད་དུག་གི་ཁྱབ་གདལ་གྱི་ཐད་ལ་རྒྱ་མིའི་སྲིད་གཞུང་གིས་མུ་མཐུད་ནས་ཟོན་བྱེད་ཀྱི་ཡོད་པའི་དཔེ་གསར་ཤོས་ཤིག་ལ། གཟའ་ལྷག་པའི་ཉིན་ནས་པེ་ཅིང་དུ་གྲོང་ཁྱེར་ནང་གི་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་མང་པོ་ཞིག་བཀག་པ་སོགས་ཀྱི་སྐོར་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་དུས་རྒྱ་ནག་གི་རྒྱལ་ས་པེ་ཅིང་གྲོང་ཁྱེར་དུ་ཏོག་དབྱིབས་ནད་དུག་ཁྱབ་འགོ་ཚུགས་ཏེ་ཉིན་རེ་རེ་ལ་ནད་པ་50་ཙམ་ཞིག་བྱུང་གི་ཡོད་ཅིང་། དེ་ནི་འཛམ་གླིང་རྒྱལ་ཁབ་གཞན་དང་བསྡུར་ན་ནད་པའི་གྲངས་འབོར་ཧ་ཅང་ཉུང་ཉུང་རེད་དེ། རྒྱ་ནག་སྲིད་གཞུང་གིས་མཐའ་གཅིག་ཏུ་ནད་དུག་གཙང་སེལ་གྱི་སྲིད་ཇུས་ལག་ལེན་བསྟར་ཏེ། ཁ་སང་རེས་གཟའ་མིག་དམར་ཉིན་ལ་པེ་ཅིང་ནང་གི་ས་ཁུལ་མང་ཆེ་བའི་མི་མང་རྣམས་ལ་ལུས་པོ་བརྟག་དཔྱད་བྱེད་འགོ་ཚུགས་ཡོད་པ་མ་ཟད། དེ་རིང་རེས་གཟའ་ལྷག་པའི་ཉིན་ལ་ས་འོག་ལྕགས་ལམ་10་ཙམ་གྱི་སྒོ་བརྒྱབ་འདུག་དེ་ཡང་པེ་ཅིང་ལྕགས་ལམ་དོ་དམ་ལས་ཁུངས་ཀྱིས་ལྕགས་ལམ་དྲུག་སྒོ་རྒྱག་རྒྱུ་དང་ས་ཚིགས་60་ལྷག་ལ་ཁྱབ་སྟེ། ཧ་ལམ་པེ་ཅིང་གྲོང་ཁྱེར་ནང་ལྕགས་ལམ་ཁྱབ་ཚད་ཀྱི་15་ཙམ་ཞིག་ཟིན་འདུག་གཞན་ཡང་གཞུང་ལམ་158་ཙམ་ཞིག་སྒོ་བརྒྱབ་ཡོད་པ་རེད། གོང་ཞུས་ལམ་ཐིག་སྒོ་བརྒྱབ་པ་དེ་དག་མང་ཆེ་བ་པེ་ཅིང་གི་ཁྲའོ་དབྱང་ས་ཁུལ་ཉེ་འཁོར་ལ་འཁེལ་ཏེ། སྲིད་གཞུང་གིས་ལམ་ཐིག་སྒོ་བརྒྱབ་པ་དེ་གཙོ་བོ་ནད་དུག་འགོག་སྲུང་བྱེད་ཐབས་ཤིག་ཡིན་པ་ལས། གཞན་ལམ་ཐིག་དེ་ཚོ་ག་དུས་སྒོ་ཕྱེ་རྒྱུ་ཡིན་པ་གསལ་བསྒྲགས་བྱས་མེད་པ་རེད། དེ་དང་དུས་མཚུངས་སུ་པེ་ཅིན་ས་གནས་སྲིད་གཞུང་གིས་དེ་སྔོན་ཧྲང་ཧའེ་གི་གནས་སྟངས་ནང་བཞིན་ཆགས་ཡོང་བར་དོགས་ཏེ། ཁ་ས་ནས་ཟ་ཁང་དང་ཆང་ཁང་། ལུས་རྩལ་ཁང་སོགས་སྒོ་རྒྱག་བཅུག་ཡོད་པ་མ་ཟད། ས་གནས་སློབ་གྲྭ་ཁག་གི་སློབ་ཚན་ཡོད་ཚད་མཚམས་འཇོག་བྱས་ཡོད་ཅིང་། གཞན་ཡང་ནད་པ་ཡོད་པ་ཤེས་རྟོགས་བྱུང་མ་ཐག་སྡོད་ཁུལ་དེ་ལ་ཡོད་པའི་མི་ཡོད་ཚད་ཟུར་བཀག་བྱས་ཡོད་པ་རེད། ད་ལྟ་ནད་པ་ཡོད་པའི་སྡོད་ཁུལ་12་དེ་ཉེན་ཁ་ཆེ་ཤོས་ཀྱི་ས་ཁུལ་ལ་གཏན་འཁེལ་བྱས་ཡོད་པ་དང་། གཞན་སྡོད་ཁུལ་35་དེ་ཉེན་ཁ་འབྲིང་བ་ཡོད་པའི་ས་ཁུལ་ལ་གཏན་འཁེལ་བྱས་ཏེ། ས་ཁུལ་དེ་དག་ལ་ཡོད་པའི་མི་ཚོས་གྲོང་ཁྱེར་ཕྱི་རུ་འགྲོ་འོང་བྱེད་མི་ཆོག་པའི་བཀོད་ཁྱབ་བཏང་འདུག་གཞན་ཡང་པེ་ཅིན་ལ་ཡོད་པའི་མི་ཚང་མས་གཟའ་འཁོར་རེ་རེ་ལ་ལུས་པོ་བརྟག་དཔྱད་ཐེངས་གསུམ་རེ་བྱེད་དགོས་པ་དང་། ཚེས་3་ཉིན་ལ་པེ་ཅིན་གྲོང་ཁྱེར་གྱི་ཏོག་དབྱིབས་ནད་དུག་འགོག་སྲུང་ལས་དོན་སྐོར་གྱི་གསར་འགོད་གསལ་བསྒྲགས་སྐབས་སུ། པེ་ཅིན་རིམས་ནད་འགོག་སྲུང་ལྟེ་གནས་ཁང་གི་འགན་འཛིན་གཞོན་པ་ཕང་ཤིན་ཧོ་གིས་བརྗོད་དོན་ལ། 区域筛查，及时落位管控，严防区域外溢。 རེས་གཟའ་ལྷག་པའི་ཉིན་ཉིན་གཅིག་གི་རིང་ལ་པེ་ཅིན་དུ་ཕྱོགས་བསྡོམས་ནད་པ་53་གཏན་འཁེལ་བྱུང་ཡོད་པ་དང་། དེའི་ནང་ནས་ནད་པ་དྲུག་ལ་ནད་རྟགས་མེད་པ་རེད། ཁྲའོ་ཡང་ཁུལ་ལ་ནད་པ་27་དང་། ཧྥང་ཧྲན་ཁུལ་དུ་ནད་པ་14། གཞན་ཐུང་ཀྲུའུ་དང་ཧའེ་ཏེན་ཁུལ་དུ་ནད་པ་གསུམ་རེ། ཏུང་ཁྲིན། ཏཱ་ཤིང་། ཧྥུང་ཐའེ་ཁུལ་དུ་ནད་པ་གཉིས་རེ་བཅས་བྱུང་འདུག་ད་ལྟ་པེ་ཅིན་གྲོང་ཁྱེར་ནང་དུ་ཅ་ལག་སྐྱེལ་འདྲེན་བྱེད་མཁན་གྱི་མོ་ཊ་དང་འགྲུལ་པ་རེ་གཉིས་མ་གཏོགས་གཞུང་ལམ་ཕལ་ཆེ་ཤོས་དེ་སྟོང་པ་ཆགས་འདུག་དེ་ཡང་སྤྱི་ཟླ་5་པའི་ཚེས་1་སྟེ་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་གྱི་གུང་གསེང་ལ་འཁེལ་ཡོད་སྟབས། མི་མང་འདུ་འཛོམས་བྱ་རྒྱུར་དོགས་ཟོན་གྱིས་གུང་གསེང་གྲུབ་རྗེས་ལས་མི་སོ་སོས་འདས་པའི་ཆུ་ཚོད་28་རིང་ལ་ནད་དུག་འགོས་མེད་པའི་དཔང་ཡིག་བྱས་ན་མ་གཏོགས་ལས་གནས་སུ་ཕྱི་རུ་ལོག་མི་ཆོག་པ་དང་། ཡང་སློབ་གྲྭ་ཆུང་འབྲིང་དང་བྱིས་གཉོར་ཁང་། ལས་རིགས་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་གུང་གསེང་དེ་གཟའ་འཁོར་གཅིག་གི་རིང་ལ་ཇེ་རིང་བཏང་ཡོད་པ་རེད། གཞན་ཡང་ཚེས་5་ཉིན་ནས་བཟུང་སྤྱི་སྤྱོད་རླངས་འཁོར་སོགས་བསྡད་དགོས་ན་ངེས་པར་དུ་འདས་པའི་ཉིན་བདུན་རིང་ལ་ནད་དུག་ཕོག་མེད་པའི་དཔང་ཡིག་བྱེད་དགོས་པ་སོགས་གཏན་འཁེལ་བྱས་འདུག་ད་ལྟ་པེ་ཅིན་ལ་ནད་པ་ཇེ་མང་འགྲོ་བཞིན་པ་དང་བསྟུན་ནས་ས་གནས་སྲིད་གཞུང་གིས་གནས་སྐབས་རིང་ལ་བེད་སྤྱོད་བྱེད་ཆོག་པའི་སྨན་ཁང་གསར་རྒྱག་བྱེད་བཞིན་ཡོད་པ་དང་། སྤྱི་ཟླ་5་པའི་ཚེས་1་ཉིན་ནས་བཟུང་ནད་པའི་ཉལ་ཁྲི་1200་ཡོད་པའི་ཞའོ་ཐང་ཧྲན་སྨན་ཁང་དེ་བཀོལ་སྤྱོད་བྱས་འདུག་དེ་ཡང་རྒྱ་ནག་འཕྲོད་བསྟེན་ལས་ཁུངས་ཀྱི་གནས་ཚུལ་སྤེལ་གསལ་ལ། རེས་གཟའ་མིག་དམར་ཉིན་གཅིག་གི་རིང་ལ་ཧྲང་ཧའེ་གྲོང་ཁྱེར་ནང་དུ་ནད་པ་འཕར་མ་4982་གཏན་འཁེལ་བྱུང་ཡོད་པ་དང་། དེའི་ནང་ནས་མི་4722་ལ་ནད་རྟགས་མེད་པ་རེད། ད་ལྟ་ཟླ་བ་གཅིག་ལྷག་གི་རིང་ལ་འགོག་སྲུང་ནན་མོ་འོག་ཏུ་ཚུད་ཡོད་པའི་ཧྲང་ཧའེ་མི་མང་བྱེ་བ་གཉིས་དང་ས་ཡ་དྲུག་ལྷག་ལ་རིན་མེད་དམ་དྲག་ལྷོད་ཡངས་བཏང་བའི་རེ་བ་མཐོང་ཐུབ་ཀྱི་མེད་པ་རེད། རྒྱ་ནག་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེས་རྒྱ་ནག་མི་དམངས་ཀྱི་འཛད་སྤྱོད་དང་བཟོ་གྲྭ་ཁག་གི་ཐོན་སྐྱེད་སོགས་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་མ་ཟད། ད་ལྟ་འཛམ་བུ་གླིང་གི་ཐོན་རྫས་མཁོ་སྤྲོད་མ་ལག་དང་རྒྱལ་སྤྱིའི་ཚོང་དོན་ལས་རིགས་ལ་ཡང་དོ་ཕོག་ཚབས་ཆེ་ཐེབས་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་མུ་མཐུད་ནས་དེ་རིང་གི་ཉི་མ་72་འགྲོ་གི་ཡོད་པ་དང་། ཡུ་ཁུ་རེན་གྱིས་ཁ་པར་དང་དྲ་རྒྱ་སོགས་པའི་དེང་གི་དུས་རབས་21་པའི་འཕྲུལ་ཆས་རིག་པ་བེད་སྤྱོད་བཏང་ནས། ཡུ་ཁུ་རེན་དུ་ད་ལྟ་ཨུ་རུ་སུའི་དམག་གི་སྒྲིག་རྡོག་རོལ་བཏང་བའི་ནག་ཉེས་ཀྱི་དཔང་རྟགས་རུག་རུག་བྱེད་ཀྱི་ཡོད་པའི་སྐོར་ཞིག་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཡུ་ཁུ་རེན་ནང་དམག་འཁྲུག་གིས་གཏོར་བཤིག་ཚབས་ཆེན་བྱུང་ཡུལ་དུ། ཉེན་རྟོག་པ་5000་ཙམ་ཞིག་གི་འབྲེལ་འཇོག་བྱས་ཡོད་པ་དང་། ཉེན་རྟོག་པ་དེ་དག་ནི་ཨུ་རུ་སུའི་བཙན་འཛུལ་པ་ཕྱིར་འབུད་གཏོང་ཆེད་དུ་མ་ཡིན་པར། དམག་དོན་ཉེས་བསགས་ཀྱི་བྱ་སྤྱོད་བྱུང་བ་ཁག་གི་ཐོག་བརྟག་དཔྱད་ཞིབ་འཇུག་བྱེད་མཁན་ཡིན་འདུག Almost 20 ཨུ་རུ་སུ་ཡིས་དྲག་པོའི་ཁྲིམས་གཞི་བསྡམས་པའི་འོག་ཉེས་བསགས་བྱས་པའི་གྱོད་གཞི་23000་ཙམ་ཞིག་སྙན་སེང་བྱེད་མཁན་བྱུང་ཡོད་པ་དང་། དེ་དག་ནས་9000་ཙམ་ནི་ཨུ་རུ་སུའི་དམག་དཔུང་གིས་ཉེས་བསགས་བྱས་པ་ཁག་ཆགས་ཀྱི་ཡོད་རེད། ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་ཚོགས་པས་གོ་སྒྲིག་བྱས་པའི་མཁས་པའི་ཞིབ་འཇུག་རུ་ཁག་ལ། ཨུ་རུ་སུ་ཡིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་ལ་བརྩི་མེད་རྡོག་རོལ་ཚབས་ཆེན་བཏང་ཡོད་པའི་དཔང་རྟགས་ཁག་ཤེས་རྟོགས་བྱུང་ཡོད་འདུག There have been cases མི་བསད་པ་དང་སྡུག་སྦྱོང་མནར་གཅོད། དེ་བཞིན་བཙན་གཡེམ་གྱི་གྱོད་གཞི་ཁག་ནི་ཧ་ཅང་གི་མང་པོ་ཞིག་འདུག་ཡུ་ཁུ་རེན་ནང་གི་གནས་སྟངས་ནི་ཉེན་ཚབས་ཅན་ཞིག་ཡོད་པར་བརྟེན་ནས། ཞིབ་འཇུག་པ་ས་གནས་ས་ཐོག་ཏུ་བསྐྱོད་རྒྱུར་འགོག་རྐྱེན་ཆགས་ཀྱི་ཡོད་ཀྱང་། གནས་ཚུལ་ཁག་དྲ་རྒྱའི་ཐོག་འཁོད་ཡོད་པར་བརྟེན་ནས། ས་ཐོག་ཏུ་བསྐྱོད་མི་དགོས་པ་ཞིག་ཀྱང་ཆགས་ཡོད་འདུག There is practically everything visible. རྩ་བའི་ཆ་ནས་གནས་ཚུལ་ཁག་ནི་དྲ་རྒྱ་དང་བརྙན་པར། པར་རིས་དང་དེ་བཞིན་གནས་ཚུལ་དངོས་ཁག་དཔང་རྟགས་བྱེད་མཁན་ཁག་གི་ཐོག་ནས་ཤེས་རྟོགས་གསལ་པོ་ཡོད་པ་ཞིག་ཆགས་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁུ་རེན་ནང་དམག་དོན་ཉེས་བསགས་བྱས་པའི་དཔང་རྟགས་ཁག་ཡུ་ཁུ་རེན་གྱི་གྱོད་འཛུགས་པས་བསྡུ་རུབ་བྱ་ཆེད། དུས་རབས་21་པའི་འཕྲུལ་ཆས་ཀྱིས་རོགས་རམ་ཆེན་པོ་ཞིག་ཡོང་གི་ཡོད་འདུག Social media is very important too, because དམག་དོན་ཉེས་བསགས་བྱས་པའི་དཔང་རྟགས་ཁག་ང་ཚོས་བསྡུ་རུབ་ཀྱི་ཆེད། སྤྱི་ཚོགས་དྲ་རྒྱ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། གང་ཡིན་ཞེ་ན། གནས་ཚུལ་འབྱུང་ཁུངས་སྒོ་དབྱེ་ཡོད་པ་རྣམས་བེད་སྤྱོད་བྱ་རྒྱུ་དེ་ནི་ཞིབ་འཇུག་གི་ལས་དོན་ལ་ཕན་ཐོགས་ཆེན་པོ་ཞིག་ཆགས་ཡོད་རེད། This information. གནས་ཚུལ་དེ་རིགས་ཁྲིམས་བཤེར་གྱི་སྐབས་མཐོང་རྒྱུ་ཡོད་པ་ཞིག་བྱ་རྒྱུ་དེ་ནི། སྡུག་སྦྱོང་མནར་གཅོད་མིག་མཐོང་མཉེན་ཆས་ཅེས་དབྱིན་ཇིའི་མཉེན་ཆས་ཚོགས་པའི་དམིགས་ཡུལ་གཙོ་བོ་ཞིག་ཆགས་ཡོད་འདུག First is where and when the footage was taken. ང་ཚོས་ཤེས་རྟོགས་བྱུང་བའི་གནས་ཚུལ་གྱི་བརྙན་པར་དུམ་བུ་དེ་ཐོག་མར་གང་དུ་དང་ག་དུས་པར་བརྒྱབ་པ་ངེས་གཏན་དང་། བརྙན་པར་དུམ་བུ་དེ་ཕྱོགས་སྒྲིག་མ་བྱས་པ་ཞིག་ཡིན་པ་ མཉེན་ཆས་བརྒྱུད་པའི་ཐོག་ནས་ཤེས་རྟོགས་བྱ་རྒྱུ་འདི་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁུ་རེན་ནང་དམག་དོན་ཉེས་བསགས་བྱས་པའི་གནས་ཚུལ་ཧ་ཅང་གི་མང་པོ་ཞིག་ལ་ཡུ་ཁུ་རེན་གྱིས་ཞིབ་འཇུག་བྱེད་དགོས་པ་ཞིག་ཏུ་གྱུར་ཡོད་པར་བརྟེན་ནས་ཨ་མི་རི་ཀས་དེ་འདྲའི་ཞིབ་འཇུག་ལ་རོགས་རམ་བྱེད་ཀྱི་ཡོད་འདུག། The war that's being fought in the information sphere. ས་ཐོག་གི་དམག་འཁྲུག་དང་གནས་ཚུལ་གྱི་དམག་འཁྲུག་གཉིས་ནི་གཅིག་མཚུངས་ཤིག་ཆགས་ཀྱི་ཡོད་རེད། དེར་བརྟེན་འདི་འདྲའི་ཞིབ་འཇུག་གི་ལས་དོན་ཁག་ལ་ང་ཚོས་རོགས་རམ་ཕྱོགས་གང་ས་ནས་བྱེད་ཀྱི་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ནང་དམག་དོན་ཉེས་བསགས་བྱས་པའི་དཔང་པོའི་གནས་ཚུལ་ཁག་ཁྲིམས་ཁང་ལ་སླེབས་རྒྱུར་ལོ་མང་འགོར་སྲིད་པ་ཞིག་དང་། ཨུ་རུ་སུ་ཡིས་དམག་དོན་ཉེས་བསགས་ཀྱི་བྱ་སྤྱོད་ལག་བསྟར་བྱས་པར་ཁས་ལེན་བྱས་མེད་པ་མ་ཟད། VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཨུ་རུ་སུ་ཡི་དབང་འཛིན་པར་བཅར་འདྲི་ཆོག་རྒྱུའི་འབོད་སྐུལ་ལན་མང་ཞུས་ཡོད་ཀྱང་། ལན་འདེབས་གང་ཡང་བྱས་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་སྤེལ་བ་ཞིག་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་དང་དམག་བརྒྱབ་པ་དེའི་རྐྱེན་གྱིས་འཛམ་བུ་གླིང་གི་གང་སར་བཟའ་བཅའ་མ་འདང་བའི་དཀའ་ངལ་དེ་ད་ལོ་ཕྱི་ལོ་2022་ཀྱི་རིང་ལ་ཆེ་རུ་འགྲོ་ཉེན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་གསར་པ་ཞིག་བཏོན་པའི་ནང་དོན་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤེལ་བའི་སྙན་ཐོ་གསར་པ་ཞིག་ལས། དེང་སང་ཨུ་རུ་སུ་དང་ཡུ་ཁུ་རེན་གཉིས་བར་འཁྲུག་རྩོད་ལངས་བཞིན་པའི་ཉམས་ཉེན་དེས་འཛམ་གླིང་རྒྱལ་ཁབ་10་དག་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་དང་། འཛམ་གླིང་རྒྱལ་ཁབ་ཚོར་2022་ལོར་འབྲུ་རིགས་མི་འདང་བའི་དཀའ་ངལ་དེ་ཆེ་རུ་འགྲོ་སྲིད་པའི་ཉེན་བརྡ་བཏང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནི་གུ་ཐེ་རེ་སི་གིས་སྙན་ཐོ་དེའི་ནང་དུ་འཁོད་གསལ། འཛམ་བུ་གླིང་ཡོངས་ལ་དེ་སྔར་བྱུང་མྱོང་མེད་པའི་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་ཡོད་པ་དང་། ཟས་རིགས་ཀྱི་རིན་གོང་དེ་ཚད་མཐོན་པོ་ཡར་འཕར་བར། མི་ས་ཡ་མང་པོ་ཡི་འཚོ་གནས་ཀྱི་གནད་དོན་དེ་ཐག་མ་ཆོད་པར་ལུས་བསྡད་ཡོད་པ་རེད་ཅེས་དང་། ཁོང་གིས། ལྷག་པར་དུ་དེང་སང་ཡུ་ཁུ་རེན་གྱི་གནས་སྟངས་དེས་འབྲུ་རིགས་མི་འདང་བའི་དཀའ་ངལ་དང་། ནུས་ཁུངས་དང་མ་རྩའི་ཉམས་ཉེན་དེ་སྔར་ལས་ཛ་དྲག་ཆེ་རུ་ཕྱིན་གྱི་ཡོད་པས། དེས་འཛམ་གླིང་རྒྱལ་ཁབ་10་དག་ལ་ཤུགས་རྐྱེན་དེ་བས་ཚབས་ཆེ་ཐེབས་རྒྱུ་རེད་ཅེས་གསུངས་འདུག། གོང་ཞུས་སྙན་ཐོ་དེ་ནི་འཛམ་གླིང་འབྲུ་རིགས་འཆར་འགོད་ལྷན་ཚོགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲུ་རིགས་དང་ཞིང་ལས་རྩ་འཛུགས་སོགས་ལས་ཁུངས་17་གྱིས་ཐུན་མོང་གི་ཐོག་ནས་སྤེལ་བ་ཞིག་སྟེ། སྙན་ཐོ་དེའི་ནང་དུ་འདས་ལོ་2021་ལོར་འཛམ་གླིང་རྒྱལ་ཁབ་53་གྱི་འབྲུ་རིགས་གནས་སྟངས་འཁོད་ཡོད་པ་མ་ཟད། 2022་ལོའི་ནང་དུ་རྒྱལ་ཁབ་41་གི་འབྲུ་རིགས་གནས་སྟངས་ལ་ཚོད་དཔག་བྱས་འདུག། སྙན་ཐོ་ལས་ན་ནིང་ལོར་འཛམ་གླིང་རྒྱལ་ཁབ་53་ནང་གི་མི་དུང་ཕྱུར་1་དང་བྱེ་བ་9་ས་ཡ་3་ལྷག་ལ་ཟས་རིགས་མི་འདང་བའི་དཀའ་ངལ་འཕྲད་ཡོད་པ་དང་། དེ་ནི་2020་ལོ་དང་བསྡུར་ན་ཤུགས་ཆེ་ཡར་འཕར་ཡོད་པ་མ་ཟད། 2022་ལོའི་ནང་དུ་འཛམ་གླིང་གི་འབྲུ་རིགས་གནས་སྟངས་དེ་ཇེ་སྡུག་འགྲོ་སྲིད་པ་རེད་ཅེས་འཁོད་འདུག། གཞན་ཡང་སྙན་ཐོ་དེའི་ནང་དུ་མུ་མཐུད་ནས་འཁོད་དོན། ཨུ་རུ་སུ་དང་ཡུ་ཁུ་རེན་རྒྱལ་ཁབ་དེ་གཉིས་ནི་འཛམ་གླིང་ཐོག་འབྲུ་རིགས་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་གྲས་ཡིན་པས། རྒྱལ་ཁབ་དེ་གཉིས་བར་གྱི་ཟིང་འཁྲུག་དེས་ད་ཡོད་ཀྱི་འབྲུ་རིགས་བདེ་འཇགས་ཀྱི་གནད་དོན་དེ་ཛ་དྲག་ཆེ་རུ་འགྲོ་བཅུག་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། འཛམ་གླིང་འཕྲུལ་རིག་འཆར་འགོད་ལྷན་ཚོགས་ཀྱི་འགན་འཛིན་དང་དཔལ་འབྱོར་རིག་པ་བ་ཨ་རིཕ་ཧ་སན་གྱིས། འབྱུང་འགྱུར་འཛམ་གླིང་རྒྱལ་ཁབ་10་དག་ལ་འབྲུ་རིགས་མི་འདང་བའི་དཀའ་ངལ་ཆེ་རུ་འགྲོ་རྒྱུ་རེད་ཅེས་རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་གསར་ཁང་China Media Group་ལ་འགྲེལ་བརྗོད་བྱས་འདུག། Or commodities coming out of Ukraine. ཁོང་གིས། ཡུ་ཁུ་རེན་ལ་འབྲུ་རིགས་དང་ཚོང་རྫས་མང་པོ་ཡོད་མ་རེད་དེ། ཨུ་རུ་སུ་ཕྱོགས་ལ་རིན་གོང་མཐོན་པོ་ཡིན་པའི་ཚོང་རྫས་མང་པོ་ཡོད་རེད། དེ་བས་འཛམ་གླིང་རྒྱལ་ཁབ་10་ཞིག་དང་ཡང་ན་ཡོང་འབབ་ཉུང་ཉུང་ཡིན་པའི་རྒྱལ་ཁབ་ཅིག་ལ་མཚོན་ན། གལ་སྲིད་ཡོང་འབབ་ཀྱི་50%་དེ་ཟས་རིགས་ཉོ་སྒྲུབ་བྱ་རྒྱུར་འགྲོ་སོང་གཏང་དགོས་བྱུང་ཚེ། ཟས་རིགས་ཀྱི་རིན་གོང་ཡར་འཕར་བ་ཡིན་ན་ཁོ་ཚོ་གི་གནས་སྟངས་དེ་ཇེ་སྡུག་འགྲོ་རྒྱུ་རེད། དེ་ནི་ད་ལྟ་འཛམ་གླིང་ས་ཕྱོགས་མང་པོ་ཞིག་ལ་འབྱུང་བཞིན་པའི་དོན་དངོས་གནས་སྟངས་རེད་ཅེས་བརྗོད་འདུག། མཐའ་དོན་ལ་ཨ་རི་ཧྥ་ཧ་སན་གྱིས་ཡུ་ཁུ་རེན་རྒྱལ་ཁབ་དེ་ནི་རྫས་ལུད་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་པ་དང་། ད་ལྟ་ཡུ་ཁུ་རེན་དང་ཨུ་རུ་སུ་གཉིས་བར་གྱི་གནས་སྟངས་དེས་འཛམ་གླིང་ཁྱོན་ཡོངས་ཀྱི་རྫས་ལུད་འཁོར་རྒྱུག་མ་ལག་ལ་ཡང་ཉེན་ཁ་ཆེན་པོ་བཟོ་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེང་སང་རླངས་འཁོར་ཡིན་ནའི་རེད། ལག་ཐོགས་ཁ་པར་ཡིན་ནའི་རེད། འཁྱག་སྒམ་སོགས་པ་གློག་ཆས་མང་ཆེ་བ་བཟོ་རྒྱུར་མེད་དུ་མི་རུང་བའི་རྒྱུ་ཆ་སེ་མི་ཁོན་ཌག་ཊར་རམ་ཆིབ་ཞེས་པ་དཀོན་པོ་ཆགས་པའི་དཀའ་རྙོག་དེ། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་དང་དམག་མུ་མཐུད་པའི་རྐྱེན་གྱིས་དཀའ་རྙོག་ཆེ་རུ་འགྲོ་ཉེན་གྱི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། GPS་ཟེར་བའི་འཕྲུལ་རིག་གི་དངོས་པོ་དེ་ཡིས་ཅ་ལག་ས་ཆ་གང་དུ་འབྱོར་ཡོད་མེད་བསྟན་གྱི་ཡོད་པ་དང་། སྨན་དང་ཁ་ལག་གློག་གི་ཅ་ལག་བླུགས་སའི་ཤོག་སྒམ་ལ་བསྒར་ནས། ཅ་ལག་གཏོང་མཁན་ལ་ཤོག་སྒམ་ནང་གི་དྲོད་ཚད་དང་ས་ཆ་གང་དུ་ཅ་ལག་འབྱོར་བ། ཅ་ལག་འཕྲོ་བརླག་ཕྱིན་ཡོད་མེད་བཅས་ཀྱི་གནས་ཚུལ་གཏོང་གི་ཡོད། དེ་ནི་དེང་སྐབས་རག་དཀོན་པའི་Semiconductor་ཟེར་བའི་དངོས་རྫས་ཀྱི་རིགས་ལ་བརྟེན་གྱི་ཡོད་པ་རེད། There's not enough. ང་ཚོ་ལ་དངོས་རྫས་དེ་འདང་གི་མེད། དེ་དགོས་མཁོ་ཆེན་པོ་ཞེ་དྲག་རེད། Much. ཀམ་པུ་ཊར་རམ་གློག་ཀླད་ལྟ་བུའི་འཕྲུལ་ཆས་ཚང་མའི་ཀླད་པ་ལྟ་བུ་ཡིན་པ་མིང་ལ་ཆིབ་ནི་ལོ་གཅིག་ལྷག་ཙམ་ནས་བཟུང་དཀོན་པོ་ཆགས་འདུག། མོ་ཊ་བཟོ་མཁན་དང་ནང་ལ་མཁོ་བའི་གློག་གི་འཕྲུལ་ཆས་བཟོ་མཁན། རྩེད་མོའི་ཅ་ལག་བཟོ་མཁན་སོགས་མང་པོས་དངོས་རྫས་དེར་འཚང་ཁ་རྒྱག་གི་ཡོད་པ་རེད། དེ་དཀོན་དྲགས་པའི་རྐྱེན་གྱིས་བཟོ་གྲྭ་ཁག་ཅིག་ནང་ཅ་ལག་བཟོ་རྒྱུར་དུས་ཚོད་འགོར་བ་དང་། ཡང་བཟོ་གྲྭ་ཁག་ཅིག་གིས་རྒྱུ་ཆ་ཐོབ་པ་ལ་གཞིགས་ཏེ་ཅ་ལག་བཟོ་སྟངས་ལ་འགྱུར་བ་གཏང་གི་ཡོད་པ་རེད། We have a semiconductor in almost ཁྱེད་རང་གིས་ཉོས་པའི་ཅ་ལག་ཧ་ལམ་ཚང་མའི་ནང་ལ་སེ་མི་ཀོན་ཌག་ཊར་ཟེར་བའི་དངོས་རྫས་དེ་ཡོད་རེད། དུག་སློག་འཁྲུ་སའི་འཕྲུལ་ཆས་དང་དུག་སློག་སྐམ་སའི་འཕྲུལ་ཆས། གློག་ཐབ་ཨོ་ཝན་དང་ཚང་མས་ལས་ཀ་ཚར་བའི་རྗེས་ལ་བརྡ་བཏང་གི་ཡོད་པ་དེ་སེ་མི་ཀོན་ཌག་ཊར་དང་འབྲེལ་བ་ཡོད་རེད། དེ་ཚོ་ནི་དྲ་རྒྱར་མཐུད་ཡོད་རེད། དེར་བརྟེན་འཛད་སྤྱོད་པ་ཚང་མར་དངོས་རྫས་དེ་དཀོན་དུ་ཕྱིན་པ་ལ་བརྟེན་ནས་ཤུགས་རྐྱེན་སླེབས་རྒྱུ་རེད། ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་འཛམ་གླིང་ནང་ཅིབ་དངོས་རྫས་འགྲེམས་སྤེལ་བྱེད་ཁག་ཏུ་ཕྱིན་ཡོད་རེད་ཅེས་གནད་དོན་མཁས་པས་བཤད་ཡོད། གང་ཡིན་ཟེར་ན། ཨུ་རུ་སུ་དང་ཡུ་ཀུ་རེན་གཉིས་ཀས་སེ་མི་ཀོན་ཌག་ཊར་ཟེར་བ་ལ་མཁོ་བའི་རྒྱུ་ཆ་གཙོ་བོ་རྣམས་བཟོ་ཡི་ཡོད་པ་རེད། Some companies will have less ཚོང་ལས་ཁང་འགའ་ཤས་ཀྱིས་ཁོ་ཚོས་བཟོས་པའི་ཅ་ལག་ལ་བརྟེན་རྒྱུ་ཉུང་དུ་གཏོང་རྒྱུ་རེད། ཡང་ཚོང་ལས་ཁང་གཞན་ཁག་ཅིག་གིས་ཁོ་ཚོའི་ཅ་ལག་ལ་མང་བ་བརྟེན་རྒྱུ་ཡིན་པར་བརྟེན། དམག་མུ་མཐུད་དུ་བརྒྱབ་པའི་སྐབས་ལ་དཀའ་ངལ་ཆེ་རུ་འགྲོ་རྒྱུ་རེད། རོམ་བི་ལྟ་བུའི་ཚོང་ལས་ཁང་མང་པོས་འཛམ་གླིང་ནང་ཆིབ་ཡོད་ཚད་འཚོལ་ནས་བསགས་བཞིན་ཡོད་པར་བརྟེན། རྒྱུན་ལྡན་ཚོང་ལས་ཁང་ཚོས་འཕྲུལ་ཆས་ནང་ལྷུ་མ་འགྲིག་ཙམ་གྱི་སྔོན་ལ་དངོས་རྫས་ཉོ་རྒྱུའི་འགྲོ་སྟངས་དང་ཐ་དད་ཆགས་ཡོད་པ་རེད། And there are two choices, right? Either sit and do nothing. ང་ཚོར་འདེམས་ཀ་གཉིས་ཡོད་རེད། ཡང་ན་གང་ཡང་མ་བྱས་པར་རེ་བ་བཟང་པོ་བྱས་ནས་སྒུག་ནས་སྡོད་རྒྱུ་དེ་རེད། དེ་མིན་ང་ཚོས་ཐབས་ཤེས་ཡོད་ཚད་བཏང་ནས་དངོས་རྫས་དེ་ཐོབ་པ་བྱེད་རྒྱུ་དེ་རེད། Within our control. དངོས་རྫས་ག་ཚོད་ཐོབ་ཐོབ་ཉོ་བཞིན་ཡོད་ཀྱང་མ་འདང་བའི་དཀའ་ངལ་མུ་མཐུད་དུ་གནས་རྒྱུ་ཡིན་ཞིང་། This will go on, in my opinion, for ངའི་བསམ་ཚུལ་ལ་དཀའ་ངལ་དེ་ཟླ་བ་12་ནས་18་བར་ལྷག་གི་རེད། གང་ཡིན་ཟེར་ན་ང་ཚོ་འདྲ་བའི་ཚོང་ལས་ཁང་མང་པོས་དུས་ཐོག་གི་དགོས་མཁོ་ལས་ལྷག་པ་དངོས་རྫས་ཐོལ་པ་བསགས་རྒྱུ་རེད། More than what is needed. འཛད་སྤྱོད་པར་མཚོན་ན་ཅ་ལག་གི་རིན་པ་མཐོ་རུ་འགྲོ་བཞིན་ཡོད་པའི་རྒྱུ་མཚན་མང་པོ་ཡོད་པ་ནས་གཅིག་ནི་དངོས་རྫས་དེ་དཀོན་དྲགས་པར་ཐུག་ཡོད། So I wouldn't be surprised. འདས་པའི་ལོ་ངོ་གཉིས་ཀྱི་སྔོན་ལ་ང་ཚོས་གློག་གི་འཕྲུལ་ཆས་ཉོས་པ་དེ་ག་རང་དེང་སང་ཉོས་པའི་སྐབས་ལ་10%་ཙམ་གོང་མཐོ་རུ་ཕྱིན་ཡོད་ན་ངས་ཧང་སང་སང་བྱེད་ས་མ་རེད། ཅིབ་དཀོན་དུ་ཕྱིན་པར་བརྟེན་ཨ་མི་རི་ཀ་དང་ཡུ་རོབ་གཞུང་མང་པོས་བཟོ་མཁན་རྣམས་སོ་སོའི་རྒྱལ་ཁབ་ནང་ཕྱིར་ལོག་བྱེད་བཅུག་དགོས་མིན་བསམ་གཞིག་བྱེད་བཞིན་ཡོད་པ་རེད། འོན་ཀྱང་དེ་ནི་དུས་ཚོད་གང་འཚམ་འགོར་རྒྱུའི་བརྒྱུད་རིམ་ཞིག་ཆགས་རྒྱུ་ཡིན་པ་རེད། མི་ཤེལ་ཁུན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་བཅར་འདྲི་ཞུ་གི་ཡིན། རྒྱ་མིས་མི་ལོ་3་གྱི་བཙོན་འཇུག་མནར་གཅོད་བཏང་པའི་བོད་ཀྱི་ཆབ་སྲིད་བཙོན་པ་ནོར་འཛིན་དབང་མོ་ལགས་འདི་ཟླ་5་པའི་ཕྱི་ཚེས་2་ཀྱི་ཉིན་སྐྱེ་རྒུ་མདོའི་བུད་མེད་ཀྱི་རྒྱ་མིའི་བཙོན་ཁང་ནས་སྐྱེ་རྒུ་མདོའི་ཆུ་དམར་ལེབ་རྫོང་གི་རྒྱ་མིའི་ཉེན་རྟོག་ཁང་དུ་རྒྱ་མིའི་ལས་བྱེད་ཀྱིས་བསྐྱལ་ཞིང་། ནང་མིར་ལེན་དུ་ཡོང་དགོས་པར་བརྡ་ལན་བཏང་ཡོད་པ་དང་། ནང་མིས་གཞལ་དུ་ཕེབས་དུས་ནོར་འཛིན་དབང་མོ་ལགས་ནི་བཙོན་ཁང་དུ་རྒྱ་མིའི་ལས་བྱེད་ཀྱིས་གློག་གི་སྦིར་རྒྱུག་སོགས་ཀྱིས་བརྡུངས་པའི་རྨ་ཤུལ་དང་། ཕྱག་དང་ཞབས་སོགས་པའི་སྐུ་གཟུགས་ཀྱི་སྟེང་ལ་སྨུག་ཐིག་ཡོད་པ་དང་། མིས་སྐྱོར་ནས་མ་གཏོགས་སོ་སོས་ཕེབས་ཐུབ་ཡ་མེད་པ་དང་། རྒྱ་མིའི་ལས་བྱེད་ཀྱིས་ནོར་འཛིན་དབང་མོ་ལགས་ལ་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་བས། ཁོང་ནད་པ་ཆགས་ཏེ་ནང་མི་ལ་རྩིས་སྤྲད་ཡོད་པ་སོགས་གནས་ཚུལ་ཐོན་བཞག་ཕྱི་ལོ་2013་གྱི་ཕྱི་ཟླ་5་པའི་ཕྱི་ཚེས་27་གྱི་ཉིན། བོད་ཀྱི་ཆུ་དམར་ལེབ་རྫོང་དུ་བོད་ཀྱི་གཞོན་ནུ་བསྟན་འཛིན་ཤེས་རབ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ། ནོར་འཛིན་དབང་མོ་ལགས་ཀྱིས་ཕྱིར་བསྒྲགས་བྱས་པའི་ཉེས་འཛུགས་སོགས་བཙུགས་ནས། རྒྱ་མིའི་ལས་བྱེད་ཀྱིས་ནོར་འཛིན་དབང་མོ་ལགས་ལ་ལོ་3་གྱི་བཙོན་འཇུག་མནར་གཅོད་བཏང་ཡོད་པ་རེད་འདུག་ནོར་འཛིན་དབང་མོ་ལགས་ནི་ཁྲིན་ཏུ་ནས་ཆུ་དམར་ལེབ་ལ་མནའ་མར་ཕེབས་པ་ཞིག་དང་། སྐུ་ཟླའི་མཚན་ལ་ཉི་མ་དང་ཨ་ཝ་གསུམ་ཡོད་པ་རེད་འདུག་ཐའེ་ཝན་གྱིས་སོ་སོའི་རྒྱལ་ནང་དུ་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཐའེ་ཝན་གྱི་གཞུང་གི་ལས་དོན་ཚོགས་ཆུང་ལོ་རྒྱུས་ནང་གི་དང་པོ་བཙུགས་པ་ཁ་ས་ཐའེ་ཝན་གྱི་བཀའ་ཤག་གིས་གསལ་བསྒྲགས་གནང་སོང་། འཛམ་གླིང་འཕྲོད་བསྟེན་ཚོགས་པ་WHO་གིས་ཁ་ས་སྙན་ཐོ་ཞིག་བཏོན་གནང་གསལ་ལ། ཏོག་དབྱིབས་ནད་དུག་རང་རྐྱེན་དུ་བྱས་ནས་དང་། ཡང་དེའི་ནད་ཡམས་ཀྱིས་རྐྱེན་པའི་གནས་སྟངས་ཀྱི་ནང་ལ་ན་ཚ་གཞན་ལ་སྨན་བཅོས་ཏག་ཏག་མ་བྱུང་བ་བཅས་རྐྱེན་དེ་གཉིས་ལ་བརྟེན་ནས། ན་ནིང་2021་གི་ལོ་མཇུག་གི་བར་དུ། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ལོ་དང་པོ་གཉིས་ཀྱི་རིང་ལ། འཛམ་བུ་གླིང་གི་མི་ས་ཡ་14་དང་འབུམ་9་ལྷག་གྲོངས་ཡོད་ཚུལ་གསུངས་བཞག 14.9 million excess deaths. སྲོག་སྐྱོན་དེ་ཚོ་གཙོ་བོ་བྱུང་ས་ནི་ལྷོ་ཤར་ཨེ་ཤི་ཡའི་ཁུལ་དང་། ཡུ་རོབ་དང་གླིང་ཆེན་ཨ་མེ་རི་ཁ་ཚོའི་ཁུལ་ལ་ཡིན་པ་གསུངས་བཞག་ཨ་རིའི་ས་ཐོག་ཏུ་ཏོག་དབྱིབས་ནད་དུག་གི་རྐྱེན་ལས་ད་ཆ་མི་ས་ཡ་1་མ་ཟིན་ཙམ་གྲོངས་ཚར་བ་ཨ་རིའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭས་ཐེར་འདོན་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ཚོགས་པའི་སྙན་ཐོའི་ནང་དུ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་རྐྱེན་ལས་གྲོངས་པ་ཕྱེད་ཀ་ཙམ་གྱི་གྲངས་ཀ་བརྒྱབ་མེད་པ་དང་། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་རྐྱེན་ལས་མི་ས་ཡ་4་དང་འབུམ་7་ཙམ་གྲོངས་ཡོད་ངེས་སྙན་ཐོའི་ནང་དུ་བཀོད་འདུག་གྲངས་ཀ་དེ་དག་ལ་རྒྱ་གར་གཞུང་གིས་སྐྱོན་ཅན་ཞེས་གསུངས་ཏེ་སྐྱོན་བརྗོད་གནང་ཞིང་། ཕྱི་ལོ་2020་ཕྱི་ཟླ་དང་པོ་ནས་2021་གི་ཕྱི་ཟླ་12་ཀྱི་བར་དུ། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་རྐྱེན་ལས་མི་འབུམ་4་དང་ཁྲི་8་ཙམ་གྲོངས་ཡོད་པ་རྒྱ་གར་གཞུང་གིས་ཐེར་འདོན་བཞག་ཁ་ས་རྒྱ་གར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གིས་བོད་མི་ཚོ་ལ་འབོད་སྐུལ་ཞིག་གནང་བཞག་ད་ལྟ་ཏོག་དབྱིབས་ནད་དུག་གི་ནད་ཡམས་རྩ་མེད་ཕྱིན་མེད་པས། བོད་མི་རྣམས་ཀྱིས་སྔོན་འགོག་ཁབ་སྨན་ཐེངས་མ་གསུམ་པ་བསྐྱོན་དགོས་པ་འབོད་སྐུལ་གནང་བཞག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་མཆོག་ཁ་ས་ནས་འདི་ཟླའི་ཕྱི་ཚེས་9་བར་རྒྱལ་ཁབ་རོ་མེ་ནི་ཡ་དང་སློ་ཝཱ་ཀི་ཡ་ལ་སྐྱབས་བཅོལ་ལ་གྱར་བའི་ཡུ་ཀེ་རེན་གྱི་སྤུ་གུ་ཐེ་བའི་མི་མང་ལ་མཇལ་འཕྲད་ལ་ཕེབས་ཡོད་པ་རེད། དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་ངོ་སྤྲོད་ཞུས་གྲུབ་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།